ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་མ་འཇོན་ཡིན་རེད་ལ་ཡང་སྐུ་ཁམས་བཟང་ཞུ་རྒྱུ་ཡིན། ཨ་ནི་དེ་རིང་ཀོང་སྤོ་པས་ངས་གནད་དོན་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ཁ་སང་ཁ་ཉིན་མོ་ཚེས་10་ལ་ཨ་ནི་ད་འཛམ་གླིང་གི་གསར་འགྱུར་ནང་ལ་གསར་འགྱུར་ཅིག་ཐོན་ཡོད་རེད། ད་དེ་གསར་འགྱུར་གནད་འགག་ཆེན་པོ་ཅིག་རེད་འདོད་རེད། དམིགས་བསལ་གྱི་བོད་པ་ལ་མཚོན་པ་ཡིན་ན་གི་གནས་སྟངས་དེ་སྐོར་ལ་ག་རེ་འགྲོ་གི་ཡོད་མེད་ཤེས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་འདོད་ཡོད་རེད་དེ། ད་གསར་འགྱུར་དེ་འདྲ་ཡིན་ན་གནད་དོན་གཙོ་བོ་དེ་ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་ད་ཨ་རི་ལ་སྡིགས་ར་སྐུལ་ཟེར་ན་མི་འདུག་ད་དེ་འདྲའི་ར་གི་བཟོ་ལྟ་གི་གསར་འགྱུར་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ནི་ད་ལྟ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་སྡུག་པའི་གི་ད་བོད་ནང་ལོགས་རེད། དེ་ཡུ་གུར་རེད། དེ་མ་ཡིན་པ་གི་ད་གྲངས་ཉུང་མང་པོ་གྲངས་ཉུང་མི་རིགས་མང་པོ་ཅིག་ལ་ཐུབ་ཚོད་བཟོད་དཀའ་བའི་གི་བཏང་དང་གཏོང་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ནི་ཁོང་ཚོ་ནང་ལོགས་ལ་ད་ཅིག་གཡོ་སྒྱུ་ཅན་ཟེར་ན་མི་འདུག་འདི་ནས་ད་ག་རེ་ལབ་དགོས་རེད། སྲིད་ཇུས་ངན་པ་ག་འདྲ་འདྲ་ཅིག་གཏོང་གི་ཡོད་མེད། དེ་གི་ཁ་ཕྱོགས་ག་འདྲ་འདྲ་ཅིག་འགྲོ་གི་ཡོད་མེད། དེ་གི་གནས་སྟངས་དེ་གི་མཇུག་འབྲས་ཟེར་ཡ་ཅིག་རེད་པ། དེ་ཚོ་ཤེས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། ད་བོད་མི་གཅིག་ལ་ཆ་མཚོན་ན་རེད། ད་སོ་སོ་གི་དགྲ་བོ་དེ་གི་བྱེད་ཕྱོགས་ཀྱི་རྣམ་པ་དེ་ག་བ་འགྲོ་གི་ཡོད་མེད། དེ་ལ་ལྟ་ནས་ང་ཚོ་གི་དགོངས་པ་རྒྱག་རྒྱུ་ཟེར་ཡ་ཅིག་ཡོད་རེད་པ། དེ་ཚོ་མགོ་ཚོས་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ད་དེ་འདྲ་ཡིན་ན་མི་རིགས་གཅིག་གི་འཐབ་རྩོད་ཁྲོད་ནས་བཤད་རྒྱབ་པ་ཡིན་ན་ཅིག་སོ་སོ་གི་དགྲ་བོ་ལ་ཕར་ཁ་གཏད་བཅག་ཡ་གི་ཅིག་ལག་ཆ་ཟེར་ན་མི་འདུག་ཧ་ཅང་གི་གནད་འགག་ཆེན་པོ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ལ་ཞུ་རྒྱུ་དང་། ཨ་ནི་དམིགས་བསལ་གི་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ངོས་ནས་ཨ་ནི་ཅིག་ད་རེས་ཀྱི་ཨ་རི་ལ་བསྒྲགས་གཏམ་ཅིག་ནང་ལོགས་ལ་ཅིག་ད་འཇིགས་སྐུལ་ཟེར་ན་མི་འདུག་སྡིགས་ར་ཟེར་ན་མི་འདུག་ག་ཚོད་ཅིག་བཀོད་ཡོད་མེད། དེ་གི་ཐོག་ལ་ཞུ་རྒྱུ་དང་། ཨ་ནི་སྡིགས་སྐུལ་དེ་ད་ཅིག་དངོས་སུ་ལ་ད་ཡོང་གི་རེད་མ་རེད་ཟེར་ཡ་དེ་ད་ང་ཚོ་གི་ད་ལྟ་ལོ་ཁག་པོ་ཆགས་ཀྱི་ཡོད་རེད། ད་སྔོན་མ་ཡིན་ན་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་རེད། དེ་མ་ཡིན་པ་གི་ཁོ་རང་གི་ད་ཕྱི་སྲིད་དྲུང་ཆེ། ཕྱི་སྲིད་བློན་ཆེན། ད་འགོ་ཁྲིད་ང་ཡིན་ཁོ་ཡིན་ཟེར་དེ་གཉིས་དེ་ཚོ་གི་སྐད་ཆ་རྩུབ་པོ་དྲང་པོ་བཤད་གི་ཡོད་རེད་བ། ཡུ་ཁུ་རེན་དང་འབྲེལ་བའི་གི་ནི་དེ་རྒྱབ་ལོགས་ལངས་མཁན་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེ་ཚོ་ལ་ནི་ཁོང་ཚོ་གི་ཅིག་ཞེ་པོ་ད་སྟོབས་ཤུགས་ཟེར་ན་མི་འདུག་ཅིག་དམག་ཞེ་ན་ཚ་བོ་རྒྱག་ཡག་གི་ད་ཅིག་འཇིགས་སྐུལ་འདྲ་མ་སོང་ན་མི་འདུག་སྐད་ཆ་དཔེ་རྩུབ་པོ་བཤད་ཡོད་རེད། ཡིན་ནའི་ད་ད་ལྟ་ཡིན་ན་ར་ཤི་ཡ་ལ་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་ཆད་བཏང་ཡོད་པ་དང་། སྲིད་གཞུང་ཙམ་མ་ཡིན་པ་གི་ནི་དེའི་གནད་ཡོད་མི་སྣ་རེད། མི་མང་རེད། ཧ་ལས་པ་མང་པོ་མྱངས་བསྡད་པ་ཆགས་ཀྱི་ཡོད་རེད་དེ། ཡིན་ཡང་ར་ཤི་ཡ་གི་དེ་ལ་ད་ལྟ་བར་དུ་གྱི་ཁ་གཏད་བཅག་ནས་འབྲས་བུ་ཆེན་པོ་ཅིག་ཐོན་རེད་ཟེར་ཡ་གི་ཁོང་ཚོ་སྔོན་མ་སྐད་ཆ་བཤད་དེ་དེ་ནི་བྱུང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཟེར་ན་དེ་འདྲ་ཙམ་པ་ཅིག་བྱས་ན་རྒྱ་ནག་ཡི་དེ་འདྲ་བོ་ཅིག་ཡིན་སྲིད་རེད། ང་ཚོ་གི་དཔེ་ཅིག་ཡོད་རེད་བ། ཤོག་གུ་སྟེང་གི་སྟག་ལབ་ཡ་ཅིག་ཡོད་རེད་བ། ཤོག་གུ་སྒང་ལ་བྲིས་བཞག་རྒྱུ་གི་སྟག་ད་ཁོ་དེ་ཡི་གོ་རྣམ་པ་འདྲ་ཅིག་སྟག་མཚོན་ཡ་འདྲ་ཅིག་རེད་མ་གཏོགས་པའི་གི་ཁོ་དེ་དངོས་གནས་ཀྱི་སྟག་མ་ཡིན་པ་དང་དངོས་གནས་ཀྱི་སྟག་གི་ཞབས་ཞུ་ནང་བཞིན་གི་དེ་གི་བྱེད་ཐུབ་གི་མ་རེད་བ། ཤོག་གུ་སྒང་ལ་བྲིས་བཞག་རྒྱུ་སྟག་དེ་གི། དེ་འདི་ཙམ་པ་ད་དེ་འདྲ་བོ་འདྲ་ཅིག་ཆགས་ཀྱི་ཡོད་རེད། ར་ཤི་ཡ་འདྲ་ཡིན་ན་ད། དེ་འདི་ཙམ་པ་ནི་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ད་ཧ་ལས་པ་གི་ཆེན་པོ་ཡིན་པ་དང་ཅིག་ཁོ་གཉིས་ཀྱི་འབྲེལ་ལམ་དེ་ད་དམིགས་བསལ་ཅན་ཅིག་ཡིན་པ། དེ་འདྲ་ཡིན་དུས་ཨ་ནི་བྱེད་ཕྱོགས་དེ་བས་ཀྱི་འདྲ་བོ་འདྲ་བོ། ད་ལྟ་ཡིན་ན་བྱེད་བསྡད་པ་ཅིག་རེད། ཨ་ནི་མ་འོངས་པ་ལ་བྱེད་སྲིད་པ་ཅིག་རེད། དེ་ཡིན་དུས་དེ་འདྲ་ལ་གཞི་བཞག་པ་ཡིན་ན་རྒྱ་ནག་ཡི་དེ་འདྲ་ཅིག་ཆགས་མི་སྲིད་པ་མིན་པ་ཅིག་རེད། འོ་དེ་ཡིན་ཙམ་པ་ཨ་ནི་དེ་གི་ཐོག་ལ་ད་ཞུ་རྒྱུ་ཡིན། དེ་ནས་རྣམ་པ་ལྷན་རྒྱས་ད་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ད་གསར་འགྱུར་ལས་ནམ་རྒྱུན་རྒྱུན་དུ་ནས་གསན་གཟིགས་གནང་མཁན་ཅིག་ཡིན་ན་རེད་ད། ནི་ཁ་སང་ཁ་ཉིན་མོ་ད་ཕྱི་ཟླ་6་པའི་གི་ཚེས་པ་10་ཉིན་མོ་གཟའ་པ་སངས་འཁེལ་གི་འདུག་བ། དེ་ཉིན་མོ་དེ་ལ་ད་ཨ་རི་གི་བདེ་སྲུང་དྲུང་ཆེ་རེད། དེ་ནས་རྒྱ་ནག་གི་བདེ་སྲུང་གི་དམག་དཔོན་རེད། ད་ཁོང་ཚོ་ཕར་ཚུར་ལ་ཅིག་མི་དང་མི་གི་ཐོག་ནས་གདོང་ཐུག་ནས་ད་ཅིག་བཀའ་མོལ་ཟེར་ན་མི་འདུག་སྐད་ཆ་ཟེར་ན་མི་འདུག་དེ་འདྲ་ཅིག་བྱུང་ཡོད་པ་ཅིག་གསར་འགྱུར་ཐོན་ཡོད་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི་རྒྱ་མི་ངོས་ནས་ད་ཅིག་སྐད་ཆ་བཤད་རྒྱུ་དང་ཨ་རི་ངོས་ནས་སྐད་ཆ་བཤད་རྒྱུ་ཟེར་ཡ་དེ་ད་ཕར་ཚུར་སྐད་ཆ་མང་པོ་ཅིག་བཤད། ད་གཙོ་བོ་དེ་ཐུག་ས་དེ་ཅིག་ད་ལྟ་རྒྱ་གར་རྒྱ་མཚོ་ནས་གཙོས་པའི་གི་དེ་ནི་འཛམ་གླིང་ཞི་བདེ་རྒྱ་མཚོ། ད་ལྟ་Indo-Pacific Ocean ལབ་ར། དེའི་གི་གནད་དོན་དང་འབྲེལ་བའི་མང་པོ་ཅིག་རེད། ཨ་ནི་གཅིག་དེ་ད་ལྟ་གི་ཐའེ་ཝན་གི་གནད་དོན་ཤུགས་ཆེན་པོ་ཅིག་གླེང་བཞག་པ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་མ་བརྒྱུད་རིམ་ལྟ་བ་ཡིན་ན་ད་ད་ལྟ་བར་དུ་ཅིག་ཨ་རི་གི་ངོས་ནས་བཤད་བཞག་པ་ཡིན་ན་ད་ཅིག་དེ་སྔོན་ལ་ཅིག་Quad Summit ལབ་ཡ་དེ་ཟུར་བཞི་གི་རྒྱལ་ཁབ་ དེ་ཚོ་ཚོགས་འདུ་ཚོགས་ནས་ཨ་ནི་གཙོ་བོ་གཅིག་དེ་ད་ལྟ་རྒྱ་ནག་གི་ཨ་ནི་མཚོ་ཐོག་གི་ད་ཅིག་ཕར་ཚུར་ཚོང་འབྲེལ་ཟེར་ན་མི་འདུག་མཚོ་ཐོག་ལ་ཨ་ནི་ཅིག་ད་ལྟ་རྒྱ་ནག་གི་ཞབས་ཞུ་སྤེལ་བཞིན་པ་དེ་ཚོ་ལ་ཨ་ནི་ཁྲིམས་འགལ་ཡིན་པ་དང་ཨ་ནི་དེ་ཚོ་ལ་ཁ་གཏད་ག་འདྲ་ཟེར་ནས་བཅག་དགོས་ཡོད་མེད་ཟེར་ཡ་དེ་གཙོ་བོ་ཅིག་གླེང་ས་ཐུག་ཡོད་རེད་བ། དེ་ཡིན་ཙང་པ་ཨ་ནི་ད་ལྟ་ཡིན་ན་ཅིག་ཨ་རི་གི་སྲིད་ཇུས་ཀྱི་ཐོག་ནས་བཤད་བཞག་པ་ཡིན་ན། རྒྱ་ནག་ལ་ཅིག་ཁ་གཏད་ཤུགས་ཆེན་པོ་བཅག་བསྡད་ཡ་ཅིག་དང་ནི་དེའི་སྔ་ལས་ཅིག་ངན་ཚེ་ཟེར་ན་མི་འདུག་དེ་འདྲ་གི་ཐོག་ལ་སྲིད་ཇུས་འཛིན་བསྡད་པ་དེ་འདྲ་ཅིག་རེད་ཡོང་གི་ཡོད་རེད། དེ་ཡིན་ཙང་པ་ནི་རང་བཞིན་གྱི་རྒྱ་ནག་གི་སྲིད་གཞུང་དེས་ད་མི་དགའ་བ་རྣམ་འགྱུར་ཤུགས་ཆེན་པོ་ཅིག་བསྟན་ཡོང་གི་ཡོད་པ་དང་ཨ་ནི་དེ་གི་ཐོག་ལ་ཅིག་ཁ་སང་ད་སྐད་ཆ་བཤད་ཡོད་རེད། ད་སྐད་ཆ་དེ་ཅི་རེད་ཟེར་ཡོང་དུས་ད་ཁ་སང་ད་ལྟ་གི་རྒྱ་ནག་གི་བདེ་སྲུང་གི་དམག་དཔོན་དེ་འདྲ་ཡིན་ན། ཁོ་གི་མིང་ལ་དེ་ལབ་ཡོང་དུས་པེ་ཧྥང་ཧེ་ལབ་ཡོད་རེད། ད་ཁོ་རང་ངོས་ནས་ནི་ད་དེ་སྐབས་སུ་གི་ཐུགས་རིག་གནང་ས་ཅིག་དེ་ཨ་རི་གི་བདེ་སྲུང་བློན་ཆེན་ཆགས་བསྡད་ཡོད་རེད། བདེ་སྲུང་བློན་ཆེན་དེ་གི་མིང་འདྲ་ཡིན་ན་ཕལ་ཆེར་འདི་ཡིན་བསམ་བྱུང་། Lloyd Austin། འོ་ད་འདི་ལ་ཕར་ཅིག་ཁ་ཐུག་ཟེར་ན་མི་འདུག་དེ་འདྲའི་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ཙམ་པ་ད་ཁོ་སྐད་ཆ་བཤད་ཡ་དེ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཐའེ་ཝན་ཐོག་ལ་སྲིད་ཇུས་འཛིན་སྟངས་ཅིག་ཡོད་དེ་གི་ཐོག་ནས་བཤད་བཞག་པ་ཅིག་རེད། ད་དེ་སྐབས་སུ་གཙོ་བོ་ད་སྐད་ཆ་གཉིས་བཤད་ནས་ནི་དེ་གཉིས་ཀྱི་ཐོག་ནས་ད་ཅིག་གཞན་པ་ཅིག་བཤད་པ་ཡིན་ན་ཨ་ནི་ཅིག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་ཅིག་དམག་རྒྱག་ཡ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་སྐད་ཆ་བཤད་ཡོད་རེད། ད་དང་པོ་དེ་ག་རེ་རེད་ཟེར་ན་ནི། ཐའེ་ཝན་ལབ་ཡ་དེ་རྒྱལ་ཁབ་དེ་ནི་རྒྱ་ནག་གི་ད་ཁོང་ཚོ་གི་ཅིག་ནམ་རྒྱུན་གྱི་བཤད་བསྡད་ཡ་མེས་རྒྱལ་ལབ་ཀྱི་ཡོད་རེད་པ། ད་དེ་ནི་ཁ་བྲལ་ཡ་སུས་གི་བྱས་པ་ཡིན་ན་དེ་གཅིག་བྱས། གཉིས་པ་དེ་ཨ་ནི་ཐའེ་ཝན་ལབ་ཡ་དེ་ཅིག་རང་བཙན་གཙང་མ་ཡིན་པ་གི་ཟེར་ཡ་གི་གསལ་བསྒྲགས་དེ་འདྲ་གི་སྤེལ་ནས་དེ་ལ་རྒྱབ་སྐྱོར་བྱས་པ་དེ་གཉིས་ཆགས་ཡོང་པ་ཡིན་ན། གནད་དོན་དེ་གཉིས་ཆགས་ཡོང་པ་ཡིན་ན་ཨ་ནི་རྒྱ་ནག་ངོས་ནས་དེ་འདྲའི་ལ་དམག་རྒྱག་ཡ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་ཡ་ད་དེ་ཤུགས་ཆེན་པོ་དྲང་པོ་ཅིག་ལབ་ཀྱི་ཡོད་རེད། ད་དེ་ལབ་ས་གཙོ་བོ་དེ་ག་ཐུག་གི་ཡོད་རེད་ཟེར་ན་དེའི་སྐབས་སུ་ལས་ནི་ད་ཨ་རི་དང་རྒྱ་ནག་གི་ད་བདེ་སྲུང་གི་བློན་ཆེན་དེ་ཚོ་ཐུག་འཕྲད་དེ་འདྲའི་གི་སྐབས་སུ་ལས་བཤད་བཞག་པ་ཡོད་རེད། བཤད་ཡོང་དུས་ཙམ་པ་དེ་བཤད་ས་དེ་ག་བ་རེད་ཟེར་ན་ཨ་ནི་ཨ་རི་ལ་བརྡ་གཏོང་ཡོང་གི་ཡོད་རེད། ཨ་རི་གི་ནམ་རྒྱུན་ག་རེ་བཤད་གི་ཡོད་རེད་ཟེར་ན་ཨ་ནི་ཐའེ་ཝན་ལ་རྒྱ་ནག་གི་ཁྲིམས་འགལ་གི་ཐོག་ནས་ཞབས་ཞུ་སྤེལ་ཡ་ལག་པ་འཆང་བ་ཡིན་ན་ཨ་ནི་ཨ་རི་དེ་ལ་རྒྱབ་ཕྱོགས་ལ་ཡོད། ཨ་རི་ཨ་ནི་ཐའེ་ཝན་རྒྱབ་རྩ་ལངས་གི་ཡིན་ཟེར་ཡ་གི་ད་དེ་འདྲ་བསྒྲགས་གཏམ་མང་པོ་ཅིག་སྤེལ་བསྡད་གི་ཡོད་རེད། ནམ་རྒྱུན་སང་གི་ཁ་རེད། ད་ལྟ་ཨ་རི་གི་སྲིད་གཞུང་ངོས་ནས་ཡིན་ན། དེ་ཡིན་ཙམ་པ་ད་དེ་གཅིག་རེད། གཉིས་དེ་ནི་ད་ལྟ་ཨ་ནི་ཟུར་བཞི་གི་རྒྱལ་ཁབ་ངོས་ནས་ཡིན་ན་ད་རྒྱ་ནག་ལ་ཅིག་ཁ་གཏད་བཅག་ཡ་གི་དེ་འདྲ་གི་ཁོང་ཚོ་གྲོས་འཆར་གྲོས་གཞི་ཟེར་ན་མི་འདུག་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད། ཨ་ནི་རྒྱལ་ཁབ་གཉིས་ཀྱི་སྲིད་ཇུས་ཀྱི་ཁ་ཕྱོགས་འགྱུར་སྟངས་ཀྱི་ཐོག་ནས་ཡིན་ན་ཅིག་མ་འདྲ་བ་དེ་འདྲ་རེད་བསྡད་ཡོད་རེད། ད་རྒྱ་ནག་དང་ད་ལྟ་གི་ཨ་རི་གཉིས་ཀྱི་ཐོག་ནས་བཤད་བཞག་པ་ཡིན་ན། ད་དེ་འདྲའི་གནད་དོན་མང་པོ་ཅིག་གི་རྒྱུ་མཚན་བརྟེན་ནས་ད་ཁོ་གཉིས་བར་ལ་ཅིག་འགྲན་བསྡུར་གྱི་རྣམ་པ་ཤུགས་ཆེན་པོ་ཅིག་ཡོད་བསྡད་པ། གཅིག་གིས་གཅིག་ལ་ཁ་གཏད་བཅག་ཡག་གི་དེ་འདྲ་གི་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་དེའི་ཞིག་མ་འདྲ་ཡོང་དུས་དེ་ལམ་སང་ཅིག་ད་ག་རེ་ལབ་དགོས་རེད། ངན་ཤུགས་ལ་འཛིན་ནས་དེ་ལ་ཁ་གཏད་བཅག་ཡག་གི་ད་ཤུགས་ཆེན་པོ་ཅིག་སླེབས་ཡོང་ཡ་ཅིག་ཡོད། དེ་འདྲ་ཅིག་རེད་ཡོང་གི་ཡོད་རེད། དེ་ནས་བསམ་པ་ཨ་ནི་ད་རེས་ད་ཐའེ་ཝན་ཨ་ནི་རྒྱ་ནག་གི་ད་མེས་པོ་རྒྱལ་ཁབ་ཟེར་ཡ་དེའི་ནང་ལོགས་ནས་ཁ་བྲལ་ཡ་ཁ་བྲལ་ཐབས་བྱེད་ཡ་ད་གཅིག་ཨ་ནི་ཐའེ་ཝན་ཟེར་ཡ་དེ་རྒྱ་ནག་ནས་ཁ་བྲལ་ནས་རང་བཙན་གཙང་མ་ཡིན་པའི་སྐད་ཀྱི་གསལ་བསྒྲགས་བྱས་པ་དེ་ལ་རྒྱབ་སྐྱོར་བྱས་པ་དེ་དེ་གཉིས་དེ་བྱས་པ་ཡིན་ན་ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་ཨ་ནི་དེ་ལ་ཅིག་དམག་རྒྱག་ཡ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་ཡ་ད་སྐད་ཆ་དེ་ཤུགས་ཆེན་པོ་ཅིག་གླེང་ཡོང་གི་ཡོད་རེད། དེ་གླེང་ཡོང་དུས་ཨ་ནི་ཅིག་ད་ང་ཚོ་གི་ཅིག་སྐད་ཆ་དེ་ལ་གཞི་བཞག་ནས་ཨ་ནི་ཅིག་ག་རེ་ཅིག་ལབ་ཐུབ་དགོས་རེད་ཟེར་དུས་ད་ཅིག་ཨ་རི་དང་རྒྱ་ནག་གཉིས་བར་ཡིན་ན་ད་མ་དགའ་བའི་གི་རྣམ་འགྱུར་རེད། ཨ་ནི་ཁོ་གཉིས་བར་གྱི་འབྲེལ་ལམ་གྱི་སྲིད་ཇུས་དེ་ནི་ཧ་ཅང་གི་ད་སྡུག་པོ་ཟེར་ན་མི་འདུག་ཨ་ནི་ཅིག་མ་མཐུན་པ་ཟེར་ན་མི་འདུག་དེ་འདྲ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་གཅིག་གཅིག་ལ་ཅིག་ཁ་གཏད་བཅག་ཡ་སོགས་དང་ལ་ཅིག་དམིགས་བསལ་གྱི་ཐའེ་ཝན་གྱི་གནད་དོན་དེ་གི་ཐོག་ལ་ཡིན་ན་ད་རྒྱ་མི་ལ་ཁྱོན་ནས་མ་དགའ་ཡ་གི་ད་ཨ་རི་གི་ཅིག་ཐའེ་ཝན་ལ་རྒྱབ་རྩ་བྱེད་ཡ་དང་ཐའེ་ཝན་ལ་ཅིག་ད་ཅིག་གཞུང་འབྲེལ་གནང་ཡ་ཡིག་ཆ་གི་ཐོག་ནས་བཤད་རྒྱུ་ན་རེད། ནི་སྐད་ཆ་གི་གཞུང་འབྲེལ་གྱི་གསལ་བསྒྲགས་ཀྱི་ཐོག་ནས་བཤད་རྒྱུ་ན་རེད། ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་རང་བཞིན་གྱི་ད་རྒྱ་ནག་ལ་ཅིག་ཁོང་ཁྲོ་ལངས་ཟེར་ན་མི་འདུག་ཨ་ནི་རྒྱ་ནག་ཅིག་མ་དགའ་བ་རྣམ་འགྱུར་ཤུགས་ཆེན་པོ་ཆགས་ཡ་ཟེར་ཡ་ཅིག་རོ། དེ་འདྲ་གི་གནད་དོན་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཅིག་སླེབས་ནས་ཨ་ནི་ད་ད་རེས་ཀྱི་རྒྱ་ནག་གི་དངོས་སུ་ཅིག་རྒྱ་ནག་དམར་པོ་སྒེར་གཅོད་སྲིད་གཞུང་ངོས་ཀྱི་ད་བདེ་སྲུང་བློན་ཆེན་དེ་གས་དངོས་སུ་ཅིག་དེ་འདྲའི་ཨ་རི་གི་བདེ་སྲུང་བློན་ཆེན་ལ་ལབ་དགོས་པ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་ཨ་རི་གིས་དེ་འདྲ་བྱས་པ་ཡིན་ན་དེ་ནི་རྒྱ་ནག་ངོས་ནས་ཀྱི་དེ་ལས་སྤོབས་པའི་གི་ཟེར་མི་འདྲ་ཁ་གཏད་བཅག་ཡག་གི་དམག་རྒྱག་ཡག་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་ནས་ད་སྡིགས་ར་ཟེར་ན་མི་འདུག་དེ་འདྲ་ཤུགས་ཆེན་པོ་ཅིག་བཤད་ཀྱི་ཡོད་རེད། དེ་ནི་ཙམ་པ་ནི་རྗེས་ཕྱོགས་ད་ང་ཚོ་གི་གསར་འགྱུར་འཛམ་གླིང་གི་གསར་འགྱུར་ཆེ་ཁག་ལ་ལྟ་བ་ཡིན་ན་ནི་ཅི་བྱས་ན་ད་ཀྱི་ཐའེ་ཝན་བཟོ་ཡ་དེ་ད་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ། ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་བསྡད་པའི་གི་ཨ་ནི་སྐད་ཆ་ཟེར་ན་མི་འདུག་ཁོང་ཚོ་གི་བཤད་བསྡད་པའི་གི་ཐའེ་ཝན་ཟེར་ཡ་དེ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་མེས་པོའི་གི་རྒྱལ་ཁབ་ཡིན་ལུགས་བཤད་བསྡད་ཡ་དེ་ད་ཐའེ་ཝན་ངོས་ནས་གཞུང་འབྲེལ་གི་ཐོག་ནས་མ་རྩ་ཅིག་ངོས་ལེན་བྱེད་གི་ཡོད་མ་རེད། ད་དེ་ཚོ་རེད་དེ། ག་དུས་ཡིན་ན་ཐའེ་ཝན་གྱི་ཅིག་ཁ་གཏད་བཅག་གི་ཡོད་པ་དང་དམིགས་བསལ་གྱི་ཐའེ་ཝན་གྱི་སྲིད་འཛིན་མོ་རང་འདྲ་ཡིན་ན་ཅིག་གྲ་སྒྲིག་ཡོད་ཟེར་ཡ་ཅིག་ཡོད། རྒྱ་མི་གི་ཅིག་བཙན་འཛུལ་གྱི་རིགས་དེ་འདྲ་བྱས་པ་ཡིན་ན་ང་ཚོ་ངོས་ནས་དེ་ལ་སྤོབས་པའི་གི་ཕར་ཁ་གཏད་བཅག་ཡ་གི་གྲ་སྒྲིག་ཡོད་ཟེར་ཡ་གི་ཅིག་ཨ་ནི་དམག་སྦྱོང་བྱེད་ཡ་དང་དེ་འདྲ་གི་ཐོག་ནས་རྣམ་པ་ཤུགས་ཆེན་པོ་ཅིག་དགྲ་བོ་ལ་ཁ་གཏད་བཅག་ཡ་གི་མངོན་བསྡད་གི་ཡོད་རེད་ནམ་རྒྱུན་ནས། དེ་ནི་ཙམ་པ་ད་ཤར་དུ་འཛམ་གླིང་ཡོངས་སུ་ཁྱབ་པའི་སེམས་འདྲ་ད་དེ་འདྲ་གི་གནད་དོན་དང་འབྲེལ་བའི་གི་ཅིག་ཐའེ་ཝན་དེ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རྡོག་རྡོག་བཤད་ན་ཆ་ཤས་མ་ཡིན་པ་བཤད་གི་ཡོད་རེད། ཆ་ཤས་མ་ཡིན་པ་ནི་ཐའེ་ཝན་ཟེར་ཡ་དེ་ཅིག་རང་བཙན་གཙང་མའི་གི་རྒྱལ་ཁབ་ཅིག་ཡིན་པ་འཛམ་གླིང་ནང་ལ་ཨ་རི་གི་དེ་ནས་ཅིག་གསལ་བསྒྲགས་ད་ཧ་ལས་པ་གི་ཅིག་ད་མངོན་གསལ་དོད་པོ་ཟེར་ན་མི་འདུག་རྒྱུ་རྩ་ད་མངོན་གསལ་དོད་པོ་ཟེར་ན་མི་འདུག་དེ་འདྲ་ཅིག་སླེབས་ཡོང་པ་ཡིན་ན་ད་རྒྱ་མི་ངོས་ནས་ཅིག་དམག་རྒྱག་ཡ་ལ་ཐེ་ཚོམ་མེད་ཟེར་ནས་བཤད་ཡོང་གི་ཡོད་རེད། དེ་ལོན་དུས་ད་ངོ་མ་ཆེན་ཅིག་གི་ད་ཅིག་འཛམ་གླིང་ཡོངས་ཁྱབ་གི་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ད་ཨ་རི་གི་བྱས་སོང་མ་སོང་ཅིག་ལྟ་རྒྱུ་རེད། ཨ་ནི་ཐའེ་ཝན་དེ་ལ་དེ་འདྲས་བྱས་པ་ཡིན་ན་ཨ་རི་གི་དེ་ནི་དེ་རྗེས་ལ་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དམག་རྒྱག་སོང་མ་སོང་ཟེར་རྒྱུ་རོ། དེ་ང་ཚོ་ལྟ་རྒྱུ་ཅིག་རེད། ད་དེ་ཁོང་ཚོ་གི་ཁ་གི་བཤད་པ་ཙམ་ལས་ཀྱི་ཡིད་ཆེས་བྱེད་རྒྱུ་ཞེ་དྲག་ཡོད་མ་རེད་གོ། རྒྱུ་མཚན་ཅི་རེད་ཟེར་རྒྱུ་གོ་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་ཅིག་ལྟ། དེ་ནས་རྒྱ་ནག་ལ་མཚོན་པ་ཡིན་ན་ད་ར་ཤི་ཡ་གི་ད་སྔོན་མ་སོ་བེད་ཡུ་ནི་ཡོན་ཡོད་བསྡད་པའི་སྐབས་སུ་ཡིན་ན་ཅིག་རྒྱ་ནག་དེ་དེ་གི་ཨ་ཀྲུག་སོགས་དང་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ནི་ཙམ་པ་ད་ལྟ་ཡིན་ན་ཁོང་ཚོ་ག་རེ་བྱས་པ་དེ་ཅིག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གི་བྱས་བསྡད་པའི་རྣམ་པ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནི་ཙམ་པ་ནི་ཅིག་རྒྱ་ནག་ངོས་ནས་ག་རེ་བྱས་སོང་ལྟ་རྒྱུ་ཅིག་རེད་མ་གཏོགས་ཁོང་ཚོ་ག་རེ་ཁ་ནས་བཤད་པ་དེ་ལ་ཡིད་ཆེས་ཀྱི་ཅི་དེ་ཆེ་ཡོད་མ་རེད། ཡིད་ཆེས་ཀྱི་མེད་པའི་གི་ང་ཚོ་མི་རིགས་སོ་སོ་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་དེ་རྒྱ་དམར་པོ་མི་སེར་གི་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་དེ་ཚོ་ག་འདྲ་ཡིན་མིན་ག་ལ་གང་འཚམ་མགོ་ཚོས་ཐུབ་ཀྱི་རེད་བ། དེ་ནི་ཙམ་པ་ཨ་ནི་དེ་འདྲ་ག་འདྲ་རེད་སོང་ང་ཚོ་གི་ལྟ་རྒྱུ་ཉན་རྒྱུ་བྱས་པ་ཡིན་ན་ཨ་ནི་ཏན་ཏན་གི་ཅིག་ཡང་བློ་སྐྱེད་ཡོང་རྒྱུ་དེ་འདྲ་ཡོང་རྒྱུ་ཡོད་རེད་དྲན་གི་འདུག་ཨ་ནི་ད་ལྟ་ཡིན་ན་ཅིག་རྒྱ་མི་གི་དེ་འདྲ་ཤུགས་ཆེན་པོ་ད་ཅིག་གནད་དོན་གཉིས་ཀྱི་འབྲེལ་བའི་ཐོག་ནས་ཨ་རི་སྲིད་གཞུང་ལ་བརྡ་ལན་ཟེར་ན་མི་འདུག་སྡིགས་ར་ཟེར་ན་མི་འདུག་དེ་འདྲ་ཅིག་བཏང་ཡོད་རེད། དེ་དེ་ལ་ད་ལྟ་བར་དུ་ཅིག་ལན་འདི་རེད་ཟེར་ཡ་ཅིག་གི་མི་འདུག་དེ་ད་དེ་ལ་ཅིག་ཞིག་ནང་ལན་སླེབས་ཡོང་པ་སླེབས་ཡོང་རྒྱུ་རེད་མགྱོགས་པ། དེ་དེ་ལན་ཞིག་སླེབས་ཕྱིན་ན་ག་རེ་ཡིན་མིན་དང་ནི་ལན་དེ་སླེབས་པ་དང་ནི་ཅིག་ཨ་རི་གི་དེ་འདྲ་ལས་ཅིག་མངོན་གསལ་དོད་པོ་ཞིག་ཅིག་ཐའེ་ཝན་ལ་ད་ལྟ་རྒྱ་མི་གི་བྱེད་མི་ཆོག་ཟེར་ཡ་དེ་ཚོ་བྱས་པ་ཡིན་ན་དེ་ནི་ད་དེ་ལས་གི་མཇུག་འབྲས་དེ་ག་རེ་སླེབས་སོང་ང་ཚོ་ལྟ་བ་ཡིན་ན་ཏན་ཏན་ལྟ་རྒྱུ་དྲང་ཡོད་རེད་བསམ་གི་འདུག་དེ་ཡིན་ཙང་མ་ནི་ང་ཚོ་མུ་མཐུད་ནས་རྒྱུ་ཕྱོགས་ལས་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་མཉམ་དུ་ལྟ་རྒྱུ་བྱས་ན་ཨ་ནི་ང་ཚོ་ཚང་མ་ལ་ཅིག་དགེ་མཚན་ཡོད་པ་ན་ཅིག་ཏན་ཏན་ཡོད་རེད་དྲན་གི་འདུག་ཐུགས་རྗེ་ཆེ།